ང་རང་ཚོ་དེ་ད་བཙན་བྱོལ་བ་ཆགས་ནས་ཅིག་བཙན་བྱོལ་བ་ཆགས་པའི་ཉི་མ་དང་པོ་དེ། ད་མ་འོངས་པའི་ང་རང་ཚོ་བོད་སྤྱི་པའི་དོན་དག་ཡིན་ནའི་འདྲ་འདུག་ཅིག་བོད་མི་སྒེར་གྱི་སོ་སོའི་གནས་སྟངས་ཡིན་པ་ཡིན་ནའི་འདྲ་འདུག་ད་གལ་ཆེ་ཤོས་ཅིག་ཤེས་ཡོན་ལ་ཡང་རག་ལས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ང་ཚོ་སློབ་གྲྭ་ཁག་ད་བཙུགས་ཅིག་སློབ་གྲྭ་ཁག་གི་ཐོག་ནས་གང་ལྟར་ཅིག་བོད་པའི་ད་ཤེས་ཡོན་ཡར་རྒྱས་གཏོང་ཡ་ད་འདི་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཟེར་ནས་ད་ང་ཚོ་འགོ་དང་པོ་ནས་འདུག་བཙུགས་པ་རེད། དེ་དང་ཆབས་ཅིག་ད་ཅིག་ཤེས་ཡོན་དེ་ད་བོད་པའི་སྤུ་གུའི་ཤེས་ཡོན་སོང་བ་ཡིན་དུས་ཙང་ནས་བོད་པའི་སྤུ་གུ་བོད་མི་མཚན་ཉིད་ཚང་ཞིག་ཡོང་བ་ལ་ཡང་བོད་པའི་ཤེས་ཡོན་ངེས་པར་དུ་དགོས་ཀྱི་ཡོད་རེད། འཛམ་བུ་གླིང་དེང་དུས་ཀྱི་ཤེས་ཡོན་དང་ཆབས་ཅིག་བོད་པའི་ཤེས་ཡོན་ཡོད་པ་ཞིག་བྱུང་པ་ཡིན་ན་ཨེ་ནི་བོད་པའི་དྲི་མ་མ་ཡལ་བ་ཅིག་དང་ཅིག་བོད་པའི་རྣམ་པ་མ་ཡལ་ཅིག་ཡོང་གི་ཡོད་རེད། བོད་པའི་རྣམ་པ་མ་ཡལ་བའི་ཤེས་ཡོན་ཅན་ཞིག་བྱུང་པ་ཡིན་ན་བོད་ལུང་པ་ལ་ཕན་ཡག་བྱུང་གི་རེད། བོད་པའི་རྣམ་པ་དེ་ཟིན་མ་ཐུབ་པ་བྱས་བྱས་ཨེ་ནི་དེང་དུས་ཀྱི་ཤེས་ཡོན་ཡོད་པ་ཙམ་གྱིས་ཅིག་རང་ཅིག་སོ་སོ་སྒེར་པ་ཅིག་འཕྲལ་སེལ་ད་དམིགས་བསལ་དཀའ་ངལ་ཡོང་མདོག་ཁ་པོ་མ་རེད་དེ། ཅིག་མི་ཚེ་རང་ཅིག་མི་ཚེ་རིང་པོ་ཅིག་ནང་ལོགས་ལ་ཡ་བོད་པ་ཅིག་ལ་བོད་པའི་ཤེས་ཡོན་ཡོད་པ་ཡིན་ན་ག་རེ་བྱས་ནའི་ཁོ་སེམས་སྐྱིད་པ་དང་ཏན་ཏན་བག་ཕེབས་པ་ཞིག་ཡོང་གི་རེད། བོད་པ་ཡིན་པ་གང་ཞིག་ལ་བོད་པའི་ཤེས་ཡོན་མེད་དེ་ངེས་ཕྱིན་པ་ཡིན་ན་ཁོ་གང་འཚམ་གང་འཚམ་ཟེར་ན་ཁོ་སྤོ་རོགས་དཀའ་བོ་ཆགས་བྱས་ཁོ་སྤྱི་ཚོགས་ག་པར་བསྡད་པ་ཡིན་ནའི་བོད་པའི་ཤ་ཁྲག་ནས་གྲུབ་བསྡད་མཁན་གྱི་ལུས་ཁོ་ནི་བརྗེད་ཡ་མེད་པ་རེད། དེ་བརྗེད་ཡ་མེད་པའི་གཞུག་གུ་ཁོ་ག་རེ་བྱས་ནའི་ག་ལེ་ག་ལེ་ལ་ཡ་སོ་སོ་སོ་ང་ག་ནས་རེད། ང་ག་ནས་ཡོང་པ་རེད། ངའི་ཕ་མ་ཚོ་ག་ནས་རེད་བསམ་ནས་བསམ་བློ་ཞིག་འཁོར་ཡོང་དུས་བོད་པ་ཡིན་པ་ཅིག་ཡིན་པ་རེད། ད་སོ་སོའི་ངོ་གདོང་ལ་ཁོ་བལྟས་ཡོང་དུས་བོད་པའི་དྲི་མ་རུ་ཁྱོན་ནས་མེད་དེ་ངས་ཆགས་བསྡད་དུས་སྒེར་གྱི་སོ་སོ་ཡིན་ནའི་སྐྱིད་པ་ནི་ཁྱོན་ཡོད་མ་རེད། ས་དེ་འདྲ་སོང་བ་ཡིན་དུས་བོད་སྤྱི་པའི་དོན་དག་ཨ་ཅང་ཅང་སྒེར་པ་སོ་སོའི་དོན་ལ་ཡིན་ན་ཡང་བོད་པའི་ཤེས་ཡོན་ཅིག་ཡོད་པ་བྱུང་ན་ཁོ་ག་རེ་བྱས་ནས་ད་ཕན་ཐོགས་ཡོད་བསྡད་པ་ཞིག་ད་དགེ་མཚན་ཡོད་བསྡད་པའི་གནས་ཚུལ་དེའི་འོག་ནས་ད་འོ་བོད་པའི་སློབ་གྲྭ་ཞེས་ནས་ཟུར་དུ་ཅིག་ད་བཙུགས་ཡག་ཅིག་འདུག་བྱུང་བ་ཡིན་པ་རེད། དེ་ནང་བཞིན་བྱས་ནས་ང་ཚོ་ད་མོ་ཌརན་དུས་ཚོད་དེ་ཅིག་ད་བོད་ལུང་པ་རང་དབང་བྲལ། དཀའ་ངལ་ཞེ་པོ་ཞིག་འཕྲད་ནས་ཡོད་བསྡད་པའི་ཁ་ཐུག་དེ་ང་ཚོ་བཙན་བྱོལ་བའི་ད་བོད་མི་སྤུ་གུ་དེ་ཡི་དེ་ཡང་ཅིག་ང་ཚོ་རྒྱ་གར་གྱི་གྲོགས་པོ་ཚོས་ཡང་གཞི་ནས་ཅིག་རང་ཕ་གི་ཅིག་མོ་ཌརན་ཤེས་ཡོན་ཐོག་ལ་ཡང་དེ་དེ་བཞིན་གྱི་དངོས་གནས་རང་ཕ་གི་རོགས་རམ་གྱི་འོག་ནས་ཕན་ཐོགས་ཆེ་ཐག་ཆོད་ཅིག་ད་བྱུང་བསྡད་པ་ཞིག་འདུག་ས་རེད། ཕལ་ཆེར་ངའི་རེ་བ་ལ་ཡ་ང་ཚོ་དེ་ཡང་ད་བཙན་བྱོལ་ལ་ཡོད་དེ་ངས་ད་བོད་པའི་སྤུ་གུ་ད་ལོ་30་ལྷག་དེའི་རིང་ལ་ཡ་ད་སྤུ་གུ་ཁྲི་ཕྲག་ཁ་ཤས་ཅིག་གིས་གང་ལྟར་ཅིག་ང་ཚོ་རྒྱ་གར་ནང་ལོགས་ལ་ཤེས་ཡོན་སྦྱངས་ནས་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་བོད་ནང་ལོགས་ལ་རྒྱ་མིས་དབང་བསྒྱུར་བྱས་པའི་འོག་ནས་ཅིག་བོད་པའི་དེང་དུས་ཀྱི་ཤེས་ཡོན་གྱི་གནས་ཚད་དང་ང་ཚོ་རྒྱ་གར་ལ་བཙན་བྱོལ་བ་ཞིག་ཡོད་བསྡད་མཁན་གྱི་བོད་མིའི་ཤེས་ཡོན་གྱི་གནས་ཚད་བྱས་པ་ཡིན་ན་རྒྱ་གར་ལ་དྲག་ག་མ་གཏོགས་སྐྱོ་བ་མེད་བསྡད་པ་ཅིག་ད་དེ་རིང་ཁ་སང་ཡོངས་གྲགས་ཆགས་བྱས་འདུག་ས་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་དེ་རྒྱ་གར་ནང་སློབ་སྦྱོང་བྱས་བསྡད་པའི་བོད་སྤུ་གུ་ཁྲི་ཕྲག་ཁ་ཤས་ཡོད་བསྡད་པ་དེའི་དེ་མ་འོངས་པ་ལ་ཡ་ང་ཚོ་བོད་ནང་ལོགས་ལ་ཡ་ལས་ཅིག་འཛུགས་སྐྲུན་བྱེད་ཡག་གི་ཤེས་ཡོན་གྱི་ཐོག་ལ་ཡ་ཏན་ཏན་ཅིག་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་གི་ད་ག་སོག་རེད། དུས་ཚོད་ཅིག་སླེབས་ཀྱི་རེད་ལ་ཞབས་འདེགས་སྒྲུབ་ཐུབ་ཡག་གི་ཕལ་ཆེར་ག་སོག་རེད། བོད་ཀྱི་གོ་སྐབས་རུ་ཅིག་ཏན་ཏན་ཡོང་གི་རེད་བསམ་དྲན་གྱི། ས་དེ་འདྲ་སོང་བ་ཡིན་དུས་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཅིག་བོད་མོ་ཌར་ནའི་ཛེ་ཤན་བྱེད་ཡག་དང་བོད་དཔེར་ན་ཅིག་གསར་བརྗེ་ཟེར་ནས་མི་འདུག་ཅིག་མོ་ཌར་ནའི་ཛེ་ཤན་བྱེད་ཡག་གི་ཐོག་ལ་ཡ་ཡང་ད་ལྟའི་ཅིག་བོད་པའི་མི་ཐོག་རྒྱ་གར་ནང་ལོགས་ལ་བཙན་བྱོལ་བ་བྱས་བསྡད་པའི་རིང་དེ་ལ་ཡ་ཅིག་རྒྱ་གར་གྱི་གྲོགས་པོ་ཚོས་ད་སློབ་སྦྱོང་སྤྲད་པའི་དང་ཅིག་དྲིན་གྱི་ཐོག་ནས་ཅིག་སོ་སོ་ག་ལ་གང་འཚམ་གྱི་ཅིག་ཤེས་ཡོན་ཆགས་བསྡད་པ་དེའི་དེ་གི་ད་བོད་ལུང་པ་ཅིག་དང་ཅིག་ཡ་འཛུགས་སྐྲུན་བྱེད་ཡག་ཐོག་ལ་ཡ་ཏན་ཏན་ཕན་ཐོགས་བྱེད་ཐུབ་ཀྱི་རེད་བསམ་པའི་བསམ་བློ་འཁོར་གྱི་འདུག་ད་དེ་འདྲ་སོང་བ་ཡིན་དུས་གང་ལྟར་གཞིས་འགོ་ཚོ་ཡིན་ནའི་འདྲ་འདུག་ཅིག་དེ་ཡང་ད་སློབ་གྲྭའི་ནང་ལོགས་ལ་ཡ་འགན་འཁྱེར་མཁན་གྱི་ང་ཚོ་དགེ་རྒན་ཚོ་ཡིན་ནའི་འདྲ་འདུག་གང་ལྟར་ང་རང་ཚོ་བོད་རིགས་དེ་ཡིན་ཏེ། ད་ད་གིན་ཨ་ནི་ངས་བཤད་མ་ཐག་པ་ནང་བཞིན་གྱི་རྒྱ་གར་དགེ་རྒན་ཚོས་ད་མི་ཧུར་ཐག་པ་ཐག་འདུག་མང་ཆེ་དེ་དུས་ཧུར་ཐག་པ་ཐག་བྱེད་ཀྱི་ཡོད་རེད་ལ། ད་ང་རང་ཚོ་བོད་པའི་སྤུ་གུ་བོད་པའི་དགེ་རྒན་ཚོས་དེ་ལས་ཀྱང་ད་འགན་མང་ཅིག་འཁྱེར་དགོས་ཡ་ཁོ་དངོས་པོའི་གཤིས་ལུགས་ཆགས་བསྡད་ཡོད་རེད། ག་རེ་ཟེར་ལབ་ན། ད་རང་དོན་རང་གཅེས་བྱེད་དགོས་ཡ་ཅིག་གི་གནས་ཚུལ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ད་ལྟ་ཕན་ཆད་ལ་ཡ་ཅིག་ང་ཚོ་བོད་རིགས་དགེ་རྒན་ད་ཅིག་ཇེ་མང་ཇེ་མང་སློབ་གྲྭ་ཁག་ལ་འགྲོ་བསྡད་ཀྱི་ཡོད་རེད། ཅིག་སོ་སོའི་ཅིག་དང་ཅིག་དགེ་རྒན་བྱེད་ཡག་གི་གཞི་རྩའི་སོ་སོའི་སློབ་སྦྱོང་ཅིག་ད་ཡོད་པ་བྱས། དེ་ནས་ཅིག་དགེ་རྒན་གྱི་འོས་སྦྱོང་འདྲ་བྱས་ནས་ཅིག་དེ་འདྲས་ཀྱི་ཐོག་ནས་ད་དགེ་རྒན་ཇེ་མང་ཇེ་མང་འགྲོ་བསྡད་ཡ་དེ་ང་ཚོ་སྤོབས་པ་སྐྱེ་འོས་པ་ཅིག་རེད་ལ་ཞེ་དྲག་ཡག་པོ་རེད། ད་བོད་ཀྱི་དགེ་རྒན་གྱི་གྲངས་ཀ་བོད་རིགས་དགེ་རྒན་གྲངས་ཀ་མང་རུ་ཕྱིན་པ་གཅིག་པོ་གིས་ངོ་མཚར་སྐྱེ་ཡ་ཡོད་མ་རེད། ད་དོ་བདག་སོ་སོའི་ངོས་ནས་ དངོས་གནས་རང་ཅིག་སེམས་ཁུར་བླང་ཡ་དེ་ཅིག་གལ་ཆེན་པོ་རེད་ཤག་ལས་ཀ་གང་དང་གང་ཡིན་ན་ཡང་རྩ་བ་རང་ཅིག་ལས་ཀ་ལས་རིགས་ཁོ་རའི་ནང་ལོགས་ལ་རང་ཅིག་ལས་ཀ་བྱེད་སྟངས་ཀྱི་ཉམས་མྱོང་དང་སྦྱོང་བརྡར་དེ་གལ་ཆེན་པོ་རེད་དེ། གལ་ཆེ་ཤོས་དེ་ལྷག་བསམ་རེད་ཤག་དངོས་གནས་དྲང་གནས་ཀྱི་སོ་སོའི་སེམས་བསམ་བློའི་ནང་ལ་ཡ། ལས་རིགས་གང་ཡིན་ནའི་ལས་རིགས་སོ་སོའི་འགན་ཅིག་སོ་སོའི་མཇིང་པའི་སྒང་ལ་བབས་བསྡད་པའི་ལས་ཀ་དེ་ངས་དངོས་གནས་ཧུར་ཐག་བྱེད་བསམ་པ་ཅིག་གིས་བསམ་བློའི་ནང་ནས་དགའ་བཞིན་སྤྲོ་བཞིན་དུ་སེམས་ཤུགས་ཡོད་པའི་ཐོག་ནས་ལས་ཀ་ཅིག་བྱས་པ་བྱེད་ཀྱི་ཡོད་པ་ཡིན་ན། ཉམས་མྱོང་ག་ལེ་ག་ལེ་བསགས་ཡོང་གི་རེད། མི་ལ་སྐད་ཆ་དྲི་ཡག་འདྲ་ཡོང་གི་རེད། ཁོ་ག་རེ་བྱས་ནས་ཤེས་ཡོང་གི་རེད། རང་ཅིག་མགོ་སྟོད་ཞེ་དྲག་རང་མགོ་མ་ཚོས་མཁན་ཞིག་ཡིན་པ་ཡིན་ན་ཡང་ལས་ཀ་བྱེད་སེམས་ཡོད་པ་ཡིན་ན་ཁོ་ག་ལེ་ག་ལེ་མགོ་ཚོས་མཁན་ཞིག་ཆགས་ཡོང་གི་རེད། དཔེར་ན་ང་རང་སྒེར་ལ་ཆ་བཞག་ན་ང་འཛམ་བུ་གླིང་གི་ཤེས་ཡོན་མོ་ཌརན་ཤེས་ཡོན་ཤེས་ཀྱི་མེད། ཅིག་ད་ག་ནང་བཞིན་གྱི་དཔེར་ན་ལུང་པ་གཅིག་གི་དཔེ་འགོ་ཁྲིད་ཡག་གི་སྦྱོང་བརྡར་དང་ཉམས་མྱོང་ག་གེ་མེད། ལྷག་དོན་དཔེར་ན་ཅིག་རང་དབང་བྲལ་ནས་ཨ་ནི་རང་དབང་བརྩོན་ལེན་བྱེད་པའི་ཁ་ཐུག་ལ་ཡ་ཁ་གཏད་བཅག་ས་རྒྱ་མི་ལ་ཁ་གཏད་བཅག་དགོས་ཡོད་རེད། དེ་འདྲའི་ཅིག་གི་ཁ་གཏད་བཅག་ཡ་དེའི་ཐོག་ལ་ཡ་སློབ་སྦྱོང་དང་དེ་འདྲའི་ག་གེ་ཡོད་མ་རེད། ཡོད་མ་རེད། དེ་ཡིན་ནའི་བོད་མི་མང་གིས་ང་རེ་བ་རྒྱག་གི་ཡོད་རེད་ལ། ང་རའི་ངོས་ནས་ཡིན་ན་ཡང་སོ་སོའི་ལས་ཀྱིས་བསྐོས་པའི་ལས་འགན་ཅིག་རེད་བསམ་པའི་ཐོག་ནས་ཧུར་ཐག་པ་ཐག་བྱེད་བསྡད་ཀྱི་ཡོད་རེད། རྩ་བ་མི་ནང་པ་སངས་རྒྱས་པའི་མི་ཆོས་ཉམས་ལེན་བྱེད་མཁན་ཅིག་ང་གྲྭ་པ་ཞིག་རེད། དགེ་སློང་ཞིག་རེད། དྲང་པོ་དྲང་བཞག་དང་བསམ་པ་རྣམ་དག་དང་ཕན་སེམས་བྱེད་ཡ་དེ་ང་རའི་ཆོས་ཀྱི་ཉམས་ལེན་ཞིག་ཆགས་བསྡད་ཡོད་རེད། དེ་གཞི་ལ་བཞག་པའི་ཐོག་ནས་ཨེ་ནི་ཆབ་སྲིད་པ་ཞིག་ཐུག་པ་ཡིན་ནའི་དེ་གཞི་ལ་བཞག་ནས་སྐད་ཆ་བཤད་ཀྱི་ཡོད། སྐབས་རེ་རྩོད་པ་ཡི་རྒྱབ་དགོས་ཀྱི། བསམ་ཚུལ་དེ་དང་སོ་སོའི་ལྟ་བ་དེ་གཞི་ལ་བཞག་ནས་རྩོད་པ་ཡི་རྒྱག་གི་ཡོད། རེ་འདུན་བྱེད་ཀྱི་ཡོད། ཡང་ཅིག་དེ་མིན་གྱི་ཅིག་ང་རང་ཚོ་ལས་བྱེད་པ་ཞིག་ཐུག་པ་ཡིན་ནའི་བསམ་ཚུལ་དེ་གཞི་ལ་བཞག་ནས་སྐུལ་སློང་བྱེད་ཀྱི་ཡོད། རེ་འདུན་སྟོན་གྱི་ཡོད། སྐབས་རེ་ཚོགས་གཏམ་རང་ཡང་བཏང་གི་ཡོད། བྱས་གང་ལྟར་ཡང་ནི་སོ་སོས་ཅིག་དངོས་གནས་རང་ཅིག་ཞུམ་པ་མེད་པ་བྱས་བྱས་ཧུར་ཐག་པ་དང་ངོ་རྒོལ་མེད་པ་ཞིག་བྱེད་བསམ་པའི་བསམ་བློ་དེའི་ཐོག་ནས་ཨེ་ནི་ཨུ་ཚུགས་རུ་བརྒྱབ་ནས་ཡོང་དུས་རིམ་པས་རིམ་པས་ཀྱི་རེ་དང་ཅིག་མི་ལ་འབྲེལ་བ་བྱེད་སྟངས་ཅིག་ཁོ་ཉམས་མྱོང་བསགས་ཀྱི་བསགས་ཀྱི་ལ་ཤེས་ཡོང་གི། ད་ཚུར་སུ་དེ་ལྷག་བསམ་ཟེར་ཡ་དེ་མེད་པ་ཡིན་ན། ད་ཕར་སུ་དེ་ཤེས་ཡོན་མང་པོ་ག་རེ་ཡོད་ནའི། དེ་འདྲའི་མི་དེ་ལྷག་བསམ་མེད་ན། མགོ་བཏགས་ལོས་ཡག་རེད་མ་གཏོགས་ཕན་ཐོགས་ཡག་ཞེ་དྲག་ཁག་པོ་རེད། ས་དེ་འདྲ་སོང་བ་ཡིན་དུས་ད་ངས་ཉམས་མྱོང་གི་ཐོག་ནས་ར་དཔེ་རུ་མཚོན་ནས་ངས་བཤད་པ་ཡིན་ན། འོ་ད་དངོས་གནས་གལ་ཆེ་ཤོས་དེ་ལྷག་བསམ་རེད་ཤག་སེམས་ཤུགས་རེད་ཤག་ངས་དངོས་གནས་རང་ཅིག་ཧུར་ཐག་པ་ཐག་བྱེད་བསམ་པ་ཅིག་སེམས་ཤུགས་དེ་ཡོད་ན། ཉམས་མྱོང་བསགས་ཀྱི་བསགས་ཀྱི་ལ་ཅིག་ཤེས་ཡོང་གི་རེད། ས་དེ་འདྲ་སོང་བ་ཡིན་དུས་འོ་ད་ཁྱེད་རང་ཚོ་ད་བོད་རིགས་དགེ་རྒན་ད་ག་ནང་བཞིན་གྱི་ཅིག་འབྲེལ་ཡོད་ཀྱི་ལས་བྱེད་པ་ཚང་མ་ལོག་གི་ད་གལ་ཆེ་ཤོས་དང་ཅིག་སྤྱི་དོན་གྱི་དང་ཅིག་ང་ཚོ་བསྒྲུབ་བྱའི་དམིགས་ཡུལ་དེ་ངོས་འཛིན་པའི་ཐོག་ནས་དང་ཨ་ནི་ཧུར་ཐག་པ་ཐག་བྱས་ཏེ་ད་ཞེ་པོ་ཅིག་གལ་ཆེན་པོ་རེད། བྱས་ཙང་ང་ལྟ་བ་བོད་པའི་ང་རང་ཚོའི་དང་ཤེས་ཡོན་ད་ག་ད་ང་ཚོ་བོད་པའི་སློབ་གྲྭ་ཁག་དང་འབྲེལ་བ་ཡོད་དེ་ང་ཚོ་བོད་རིགས་ཚོས་ད་དམིགས་བསལ་གྱི་ད་འགན་འཁུར་བླང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ང་ཚོ་དེ་བཙན་བྱོལ་བ་དེ་བཙན་བྱོལ་བ་བྱས་བྱས་ཨ་ནི་བཙན་བྱོལ་ད་གའི་ནང་ལོགས་ནས་མི་ཚེ་སྐྱེལ་ཡག་གི་དོན་དག་མ་རེད། ང་ཚོ་ཆབ་སྲིད་ཀྱི་བཙན་བྱོལ་བ་རེད། དེ་འདྲས་སོང་བ་ཡིན་དུས་ཙང་ནས་ང་རང་ཚོ་བཙན་བྱོལ་བ་ཉི་མ་དང་པོ་ཆགས་པ་ནས་ང་ཚོ་རྩ་བའི་དམིགས་ཡུལ་དེ་ག་རེ་ཟེར་ལབ་ན། འགྱེལ་ས་ནས་ལངས་ཐུབ་ཡག་ཅིག་གི་དམིགས་ཡུལ་བཟུང་བསྡད་ཀྱི་ཡོད་རེད། བྱས་ཙང་ཀ་འགྱེལ་ས་ནས་ལངས་ཡག་གི་དམིགས་ཡུལ་ཅིག་བཟུང་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ང་རང་ཚོའི་བོད་པའི་སྐད་ཡིག་དེ་ད་ཕྱུག་པོ་བཟོ་ཡག་དེ་དང་བོད་པའི་སྐད་ཡིག་གི་ཐོག་ནས་ད་ཅིག་ལས་རིགས་ཆ་ཚང་ལོག་པའི་བྱེད་ཐུབ་པ་ཅིག་ད་ང་ཚོས་བྱེད་དགོས་ཀྱི་ཡོད་རེད། ས་དེ་འདྲ་སོང་བ་ཡིན་དུས་རྒྱ་གར་ནང་ལོགས་ལ་ཡང་མི་ཚེ་སྐྱེལ་མཁན་ཞིག་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་བོད་པའི་སྐད་ཡིག་ཐོག་ནས་ཤུགས་རྒྱབ་དགོས་ཡ་ཡོད་མ་རེད་དེ། ང་ཚོ་དམིགས་ཡུལ་དེ་ད་འགྱེལ་ས་ནས་ལངས་ཡག་གི་དམིགས་ཡུལ་ཞིག་བཞག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་བོད་པའི་སྐད་ཡིག་ཡར་རྒྱས་གཏོང་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་བ་ག་སོ་རེད། བོད་པའི་སྐད་ཡིག་གི་ཐོག་ནས་ད་བ་རིམ་པས་རིམ་པས་ཀྱི་སློབ་སྦྱོང་དང་ཆ་ཚང་ལོག་ཨེ་ནི་ཁོ་ར་ག་སོ་རེད། བོད་པའི་སྐད་ཡིག་ནང་ལོགས་ནས་འགྲོ་ཡག་དང་ཨེ་ནི་གཅིག་གི་དབྱིན་ཇི་དང་ཧིན་དི་ཟེར་ཡག་རོ་དེ་མིན་གྱི་གཅིག་གི་ཨེ་ནི་སྐད་ཡིག་འདྲ་མི་འདྲ་དེ་ཚོ་བྱས་ཏེ་ཁོ་སྐད་ཡིག་ཁོ་ར་རྐྱང་རྐྱང་སློབ་སྦྱོང་བྱས་མ་གཏོགས་སློབ་ཚན་གཞན་དག་ཚང་མ་ལོག་སོ་སོའི་སྐད་ཀྱི་ནང་ལོགས་ནས་ཕར་ད་སློབ་སྦྱོང་བྱས་ད་དེ་ང་ཚོ་ཡིན་གཅིག་མིན་གཅིག་སྒྲུབ་དགོས་ཡག་ཅིག་རེད་ཤག་དེ་བྱུང་ན་བོད་པའི་སྐད་ཡིག་ཡར་རྒྱས་འགྲོ་གི་རེད། བོད་པའི་སྐད་ཡིག་ཡར་རྒྱས་ཕྱིན་པ་ཡིན་ན་བོད་པའི་རིག་གཞུང་ལ་ཕན་གྱི་ཡོད་རེད། བོད་པའི་རྣམ་པ་ཟིན་ཡག་ལ་དེ་ཕན་གྱི་ཡོད་རེད། གཞན་བོད་པའི་སྐད་ཡར་རྒྱས་བཏང་མ་ཐུབ་ན། ཟ་སྐད་འཐུང་སྐད་ཀྱི་བཟོ་ཞིག་ལ་ཨ་ནི་བོད་སྐད་རྒྱབ་པ་མ་གཏོགས་དོན་དག་འགངས་ཆེ་ཞིག་ཐུབ་པ་ཡིན་ན་སྐད་ཡིག་གཞན་དག་ཅིག་བེད་སྤྱོད་བྱས་ན་མ་གཏོགས་བོད་པའི་སྐད་ཡིག་གིས་མ་འདང་ཆགས་ཡོང་དུས་འོ་ད་ངོ་ཡ་ཚ་པོ་ཞེ་དྲག་རེད་ལ། བོད་པའི་སྐད་ཡིག་འཐུས་ཤོར་འགྲོ་ཡ་དེ་དེའི་ཐོག་ནས་རང་ཤུགས་ཀྱིས་འཐུས་ཤོར་འགྲོ་གི་རེད། དེ་འདྲས་ཡིན་པའི་རྒྱུ་མཚན་གྱི་ཐོག་ནས་དམིགས་བསལ་གྱི་ད་ང་ཚོ་བོད་པའི་དགེ་རྒན་ཚོ་འགན་ལེན་ཡོང་གི་ཡོད་རེད། ཤེས་སོང་ཨ། བྱས་ཙང་ད་སོ་སོའི་སྐད་ཡིག་གི་ཐོག་ནས་མར་ད་སློབ་སྦྱོང་སྤྲད་ཡག་གི་དེ་ག་སོགས་རེད། སློབ་སྦྱོང་གི་ སློབ་ཚན་ཚང་མ་ལོ་བོད་པའི་སྐད་ཡིག་ནང་ལོགས་ནས་མར་བསླབ་ཡ་ཅིག་ཆགས་ཡོང་དུས། ད་བོད་པའི་དགེ་རྒན་འདི་ཡིས་དེ་ད་དམིགས་བསལ་གྱི་འགན་དང་ཁོ་དགོས་མཁོ་ཆེན་པོའི་སྒང་སླེབས་ཡོང་གི་ཡོད་པ་ཡིན་དུས། ད་དམིགས་བསལ་གྱི་ཁྱེད་རང་ཚོ་ཁུར་འཁྱེར་ཡ་དེ་གལ་ཆེན་པོ་གཅིག་ཆགས་ཤག་དེ་དང་ཆབས་ཅིག་ཤེས་ཡོན་གྱི་ཐོག་ལ་ཡ་ཅིག་ཕ་མ་ཚོ་ཡིན་ན་ཡང་དམིགས་བསལ་གྱི་ད་ཅིག་བོད་པའི་སྤུ་གུའི་ཤེས་ཡོན་གྱི་ཐོག་ལ་ཡ་དོ་སྣང་ད་མ་གཞི་བྱེད་ད་བྱེད་ཀྱི་ཡོད་རེད། རང་དོན་རང་གཅེས་བྱེད་སུ་ཡིན་ནའི་བྱེད་ཀྱི་རེད་དེ། དམིགས་བསལ་གྱི་ད་དེ་དོ་སྣང་བྱེད་དགོས་ཟེར་ང་འབོད་སྐུལ་བྱེད་འདོད་བྱུང་། གཉིས་ནས་ད་ཅིག་ཡ་རིགས་གཅིག་བོད་པའི་སྤུ་གུ་ཡ་ཅིག་འཛིན་གྲྭ་རུ་ཡ་ཕྲན་བུ་ཡ་སླེབས་ཚར་རེད་རྗེས་ལ་ཨེ་ནི་འཛིན་གྲྭ་འཕྲོ་མ་བསྐྱལ་བྱས་བྱས་ཨེ་ནི་སོ་སོའི་ཅིག་ཁྱིམ་ཚང་ནང་ལོགས་ལ་ཉར་བསྡད་ཡ་འདྲ་བོ། ཡང་སྐབས་རེ་ཅིག་ད་ཅིག་ཕར་ཚུར་གཉེན་སྒྲིག་བྱེད་ཡ་འདྲ་བོ་ཅིག་དེ་འདྲས་ཀྱི་བྲེལ་བ་བྱས་བྱས་དེ་འདྲས་ཀྱི་ཐོག་ནས་སློབ་གྲྭ་ནས་མར་འཐེན་ཡ་བཟོ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ཚོའི་གྲས་བློ་ཕམ་གྱི་རང་བཞིན་རེད། ང་ཚོ་དེ་ཅིག་ཆ་རྐྱེན་ངན་དང་བཟང་ངན་ལ་མ་ལྟོས་པའི་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་འདྲ་ཞིག་ཡོད་བསྡད་པའི་ཁ་ཐུག་ལ་འདི་ཆུད་ཟོས་ཕྱིན་ན་དཔེ་མ་སྲིད་པའི་ད་ཕྱིན་ཆད་འགྱོད་པའི་རང་བཞིན་ཅིག་ད་ཁོ་གང་ལྟར་བོད་སྤྱི་པའི་དོན་དག་ཡིན་ནའི་འཐུས་ཤོར་འགྲོ་ཡག་ཅིག་ཆགས་ཡོང་གི་ཡོད་རེད། ས་དེ་འདྲ་སོང་བ་ཡིན་དུས་ང་ཚོས་ཕ་སི་དེ་དཔེར་ན་རྒྱ་མིས་བོད་ད་དབང་ནས་ཡོད་བསྡད་པའི་གནས་ཚུལ་དེའི་འོག་ལ་བོད་ནང་ལོགས་ལ་ཤེས་ཡོན་འཐུས་ཤོར་འགྲོ་གི་ཟེར་ནས་ང་ཚོས་སྐད་ཞིབ་རྒྱག་གི་ཡོད་རེད། ང་རང་ཚོ་ཚུར་ཕྱོགས་དེ་གོ་སྐབས་ཡོད་ཀྱི་ཡོད་ཀྱི་ལ་ཡ་སོ་སོས་དང་དུ་བླངས་བྱས་གོ་སྐབས་དེ་འཕྲོ་བརླག་བཏང་ན་ད་དཔེ་མ་སྲིད་པའི་ཐབས་སྐྱོ་པོ་རེད། དེ་འདྲ་སོང་བ་ཡིན་དུས་ཕ་མ་ཚོ་ད་ཅིག་ཁྱིམ་ཚང་གི་ད་གཉེན་འབྲེལ་ཚོ་ཡིན་ནའི་ཁོ་ད་སོ་སོའི་སྤུ་གུ་རེད། ཅིག་ག་ད་ངོ་ཤེས་འབྲེལ་བ་ཡོད་བསྡད་པའི་ཅིག་ན་གཞོན་ཚོའི་སློབ་སྦྱོང་གི་ཐོག་ལ་ཡ་ཚང་མས་ཁུར་མཉམ་ལེན་བྱེད་ཡ་དེ་གལ་ཆེན་པོ་གཅིག་ཆགས་ཀྱི་ཡིན་དུས། རྩ་བའི་ང་ཚོ་ད་རྩ་དོན་འགན་ཆེན་པོ་ཞིག་སྒང་ལ་ཐུག་གི་ཡོད་པ་དང་། རང་ཅིག་རྡོག་ཁྲེས་ཀྱི་དཔེ་འཇིང་པའི་སྒང་ལ་ཡ་དཔེ་རྡོག་ཁྲེས་ཆེན་པོ་ཞིག་ད་ཡོད་བསྡད་པ། རྩ་བའི་ངོ་བོ་དེ་རླབས་ཆེན་ཡིན་བསྡད་མཁན། ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་དངོས་གནས་ཅིག་བསོད་ནམས་ཆེན་པོ་བསགས་ཡག་གི་ཆ་རྐྱེན་ཆགས་ཀྱི་ཡོད་རེད། འཇིག་རྟེན་གྱི་ཐོག་ནས་བཤད་པ་ཡིན་ན་ཡང་མི་རིགས་ཅིག་སྐྱོབ་ཡག་གི་དུས་ཚོད་ལ་སླེབས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་འདི་སྒང་ལ་ཡ་མ་འོངས་པ་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་རིག་གཞུང་ཅིག་སྲུང་སྐྱོབ་བྱེད་ཡག་གི་གནས་ཚུལ་རེད། འཕྲལ་དུ་ཡིན་ན་ཡང་ཕ་སི་ཏེ་རྒྱ་མི་རང་ཅིག་བོད་ལུང་པ་བཙན་གསོད་བྱེད་མཁན་གྱི་རྒྱ་མི་ལ་ཁ་གཏད་བཅག་ཡག་ཆགས་ཀྱི་ཡོད་རེད། རྒྱ་མི་ལ་ཁ་གཏད་བཅག་ཡག་དེ་རྣམ་དཔྱོད་ལྡན་པའི་འོག་ནས་བྱམས་བརྩེའི་བསམ་པ་མ་བརླག་པའི་ཐོག་ནས་རྒྱ་མིར་ཁ་གཏད་བཅག་དགོས་ཀྱི་ཡོད་རེད་མ་གཏོགས། ད་ཤེས་ཡོན་མེད་ན་རྒྱ་མིར་ཁ་གཏད་བཅག་ཐུབ་ཀྱི་མ་རེད། ཤེས་ཡོན་ཡོད་ན་ཡང་ཕན་སེམས་མེད་ན་ཁོང་ཁྲོ་རྐྱང་རྐྱང་གི་ཐོག་ནས་རྒྱ་མིར་ཁ་གཏད་བཅག་ཐུབ་ཀྱི་མ་རེད། ད་མེས་མེ་གསོད་ཐུབ་ཀྱི་མ་རེད། མེ་ཆུས་བསད་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ཕ་རོལ་པོའི་ངོས་ནས་ང་རང་ཚོ་ལ་ཡ་དང་འདོད་རྔམ་དང་བརྣག་སེམས་གནོད་སེམས་ཕྲག་དོག་དེའི་རིགས་འོག་ནས་ང་ཚོའི་སྒང་ལ་ཡ་ད་རྨོངས་པ་དང་དེའི་རིགས་ཐོག་ནས་ང་ཚོའི་སྒང་ལ་ཡ་ཚུར་ད་ཅིག་བཙན་དབང་མནར་གཅོད་དེ་འདྲ་ཞིག་བཏང་པ་ཡིན་དུས་ད་དེ་ང་ཚོ་ཕར་ལན་སློག་ཡ་དེ་རྣམ་དཔྱོད་ལྡན་པ་དང་བྱམས་བརྩེ་ལྷག་བསམ་ཕན་སེམས་དེའི་རིགས་ལྡན་པའི་འོག་ནས་བཟོད་བསྲན། དེའི་རིགས་ལྡན་པའི་འོག་ནས་ང་ཚོ་རྒྱ་མིར་ཁ་གཏད་ཏན་ཏན་བཅག་ཐུབ་ཀྱི་རེད། ང་ཚོས་ཚུར་སྟེ་རྒྱ་མི་ལ་ཡ་མཐའ་གཅིག་ཏུ་དཔེ་དགྲ་དགྲ་ནག་ལ་བརྩིས་ནས་ད་སྙིང་རྗེའི་བསམ་པ་སྤུ་རྩེ་ཙམ་མེད་བསྡད་པའི་ཐོག་ནས་ཁ་གཏད་བཅག་རེ་ཡིན་ན། དཔེར་ན་དྲག་པོའི་གོ་མཚོན་ཐོག་ནས་རྒྱ་མི་སྐྱ་ཅིག་མཐོང་པ་ཡིན་ནའི་དཔེ་གསོད་ཡག་བཟོ་འདྲ་ཞིག་གི་དེ་འདྲས་ཀྱི་ང་ཚོའི་འཐབ་རྩོད་ཀྱི་རང་བཞིན་ཞིག་ཕྱིན་པ་ཡིན་ན་དེ་ཡོང་གི་མ་རེད་བསམ་གི། ང་རང་ཚོ་ཚུར་སྟེ་དངོས་གནས་རྒྱ་མི་ལ་ཡིན་ནའི་ང་ཚོ་གྲོགས་པོའི་འདུ་ཤེས་བཞག་དངོས་གནས་རང་ཅིག་མ་འོངས་པ་ལ་ཡིན་ནའི་རྒྱ་མི་ལ་ང་ཚོ་ཕན་ཐོགས་བྱེད་བསམ་པའི་བསམ་བློ་ཅིག་གི་འོག་ནས་འཐབ་རྩོད་བྱས་ཡོང་དུས་རང་བཞིན་གྱིས་ཕར་བསམ་བློ་དེ་བཏང་ན་ཚུར་ལ་ཡིན་ནའི་རང་བཞིན་གྱིས་ཤ་ཚ་ཞིག་ཁོ་སླེབས་ཡོང་ཡ་དེ་མིའི་ཆོས་ཉིད་རེད་བ། མི་སྡུག་ཅག་ཁ་ཤས་གནས་ཚུལ་ཁ་ཁ་རེད་མ་གཏོགས་སྤྱི་ཡོངས་ཀྱི་མི་ལ་ཡ་ཕར་ཡག་པོ་བྱས་ན་ཕལ་མོ་ཆེ་ཚུར་ཡག་པོ་བྱེད་ཀྱི་རེད། ཕར་སྡུག་ཅག་བྱས་ན་ཕར་སྡུག་ཅག་ཤ་སྟག་བྱས་བྱས་ཚུར་མི་ཡག་པོ་བྱེད་དགོས་ཡ་དེ་ཨེ་ནི་ཁོ་ལས་རྒྱུ་འབྲས་ཀྱི་ཁོ་འགྲོ་སྟངས་ཅིག་ཆགས་ཀྱི་ཡོད་མ་རེད་ལ་ཡོང་གི་མ་རེད་བ། ས་དེ་འདྲ་སོང་བ་ཡིན་དུས་ང་རང་ཚོའི་ངོས་ནས། ང་ད་བར་དུ་ཁ་གཏད་བཅག་སྟངས་རྒྱ་མི་ལ་ཁ་གཏད་བཅག་སྟངས་དེ་དེ་འདྲའི་ཅིག་གི་འོག་ནས་ཁ་གཏད་བཅག་རེ་ཡིན་དུས་ད་ཆ་རྒྱ་མིའི་ངོས་ནས་ང་ཚོར་དོ་སྣང་བྱེད་མཁན་ཇེ་མང་ཇེ་མང་དང་ཤ་ཚ་ཡོད་མཁན་མང་དུ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་སོང་བ་ཡིན་དུས་ང་ཚོས་རྒྱ་མི་ལ་ཁ་གཏད་བཅག་སྟངས་དེ་རྣམ་དཔྱོད་དང་ཤེས་ཡོན་ཨ་ནི་ག་ས་དེ་ལྷག་བསམ་དེ་གའི་དེ་ཚང་མ་ལ་ཟུང་དུ་འབྲེལ་བའི་སྒོ་ནས་ང་ཚོ་ཁ་གཏད་བཅག་དགོས་ཀྱི་ཡོད་རེད། ས་དེ་འདྲ་སོང་བ་ཡིན་དུས་ང་ཚོ་སྤྱི་སྒེར་ད་ཕྱོགས་ག་ས་སྒོ་གང་ས་ནས་བལྟས་པ་ཡིན་ན་ཡང་ང་རང་ཚོ་ད་ཅིག་སློབ་སྦྱོང་སྤྲོད་སྟངས་དང་དེའི་དེ། ཆོས་དང་འཇིག་རྟེན་གང་གི་ཆ་ནས་ད་ཁྱེད་རང་ཚོ་རང་ཅིག་གོ་སྐབས་དཔེ་མ་སྲིད་པའི་ཡག་པོ་ཅིག་གང་སླེབས་བསྡད་ཡོད་རེད། ད་གོ་སྐབས་ཡག་པོ་དེ་ད་ཅིག་དངོས་གནས་རང་ཅིག་ཀོན་སི་ཊྲག་ཊིབ་ཅིག་བྱས་དང་ཌི་སི་ཊྲག་ཊིབ་བྱས་དེ་སོ་སོའི་ལག་པར་ཡོད་རེད། ཤེས་སོང་ཨ། ས་གོ་ད་བ་ད་ཆོག་ད། གཞན་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།